ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་པུ་ཏིན་དང་ཊྲམ་ཕུ་གཉིས་ཐུག་ཚར་བ་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་མ་ཐུག་སྔོན་དང་ཐུག་ཚར་བའི་གི་རྗེས་ལ་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དྲག་རྒོལ་ཆེན་པོ་ཞིག་རེད་ཞེས་པའི་གི་ཐོག་ནས། ད་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད། ཌོ་ནལ་ཊྲམ་ཕུ་དང་པུ་ཏིན་གཉིས་ཐུག་རྒྱུ་གི་ད་ས་བསྒྲགས་གནམ་བསྒྲགས་དྲང་མོ་བྱས་བསྡད་པའི་གི། ཁོ་གཉིས་བར་རུ་ཐུག་རྒྱུ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་མཚམས་འཇོག་ཡོང་རྒྱུ་དང་ཞི་འགྲིག་ཡོང་རྒྱུ་གཙོ་བོ་འདི་རེད་པ། ཡིན་པ་ཡིན་ནའི་ད་ལམ་ལྷོང་ཆེན་པོ་གང་ཡང་མ་བྱུང་བའི་ཐོག་ནས་ཨ་ནི་ཁོ་གཉིས་ཀྱི་ཐུག་འཁྲུག་དེ་ད་མཇུག་སྒྲིལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཁོ་གཉིས་མ་ཐུག་པའི་སྔོན་དེ་ལ་ཨ་ནི་ཡུ་ཁུ་རེན་གྱི་ད་མ་ཐུག་སྔོན་གྱི་ཉིན་མོ་ད་ག་རང་ཡིན་པ་བྱས། ཨ་ནི་མ་ཐུག་སྔོན་གྱི་ཆུ་ཚོད་འགའ་གི་སྔོན་ལ་ར་ཤི་ཡ་ལ་དྲག་རྒོལ་བྱས་ནས་ཁོ་རང་ཚོ་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་དེ་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཡུ་ཁུ་རེན་གྱི་ཁོ་གཉིས་མ་ཐུག་པའི་སྔོན་དེ་གི་ཉིན་མོ་ལ། ཉིན་མོ་ད་ག་རང་རེད། ད་ཕྱི་ཟླ་8པའི་ཚེས་པ་15ཉིན་མོ་ད་ཆུ་ཚོད་ཁ་ཤས་ཀྱི་སྔོན་ལ་ཨ་ནི་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་ནས། དེ་སྔོན་ར་ཤི་ཡ་གིས་བཙན་བཟུང་བྱས་སོང་བའི་གི་ད་དམིགས་བསལ་གྱི་ས་ཁུལ་ཟེར་ན་རེད། ཡང་ན་གྲོང་སྡེ་ཟེར་གི་རེད་པ། ད་དེ་འདྲའི་དྲུག་ཙམ་ཅིག་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་རྣམ་པ་ཚོ་གི་མཁྱེན་གསལ་ད་ར་ཤི་ཡ་གི་དཔུང་འཇུག་ཆེན་པོ་བྱས་ནས་ས་ཆ་མང་ཆེ་བ་ཟིན་བསྡད་ས་དེ་ཡུ་ཁུ་རེན་གྱི་ད་ཤར་ལྷོ་ནུབ་བྱང་བརྩིས་པ་ཡིན་ན་ཤར་ཕྱོགས་ནས་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ཁོ་རང་ཚོ་གི་ད་རེས་ཤར་ཕྱོགས་ནས་ཨ་ནི་གྲོང་སྡེ་དྲུག་འདྲ་ཅིག་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དཔེ་འདྲ་ཆ་བཞག་ན་ད་ལྟ་དོ་ནེ་ཚིག་ཟེར་ཡ་འདི་གི་ནང་ལོགས་ནས་ཨ་ནི་གུ་རུ་ཛི་ཁེ་ཟེར་ཡ་དང་ཨ་ནི་ཝེ་ཟ་ལེན་ལབ་ཡ་གི་གྲོང་སྡེ་འདི་འདྲས་ད་མི་འདྲ་བ་དྲུག་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་པ། དེ་བཞིན་གྱི་ས་ཁུལ་གཞན་པ་དེ་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་འདི་འདྲ་ཡིན་ན་ད་ཧ་ལས་པ་གི་ཅིག་ཁོ་གཉིས་མ་ཐུག་པའི་སྔོན་ལ་ཨ་ནི་ཅིག་ར་ཤི་ཡ་གི་ལག་པ་ནས་ཚུར་ལེན་ཐུབ་རྒྱུ་དང་། ཨ་ནི་ཁོ་གཉིས་བར་རུ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཡུ་ཁུ་རེན་གྱིས་ད་དེ་འདྲའི་གྲོང་སྡེ་མང་པོ་ཅིག་ཚུར་ལེན་ཐུབ་རྒྱུ་འདི་འདྲ་ཡིན་ན་དུས་ཚོད་ཐུང་ཐུང་ནང་ཟེར་གི་རེད་པ། ཧ་ཅང་གི་དགེ་མཚན་ཆེན་པོ་ཡིན་ཚུལ་གྱི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་འདུག་དེ་ཙམ་མ་ཟད་པའི་གི་ད་རེས་ཀྱི་ཡུ་ཁུ་རེན་གྱི་དྲག་རྒོལ་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་ནང་ལ་ཡོད་པའི་གི་ད་ལྟ་ཡིན་ན་ར་ཤི་ཡ་གི་དམག་མི་མང་པོ་ཡུ་ཁུ་རེན་གྱི་ས་ཆ་བཙན་བཟུང་བྱས་ཚར་བའི་དེ་ཚོ་སྒང་ལ་ཡོད་བསྡད་དུས། དེ་ཚོ་ཁྲོད་ནས་ཨ་ནི་ར་ཤི་ཡ་གི་དམག་མི་འགའ་ཡིས་ད་ལྟ་ས་ཆ་དེ་གི་མིང་ལ་ཀུ་ཆེབ་ཡ་ལབ་གི་འདུག་པ། ཨོ་ས་ཆ་དེ་ནས་ར་ཤི་ཡ་གི་དམག་མི་འགའ་ཡང་ཨ་ནི་ཡུ་ཁུ་རེན་གྱིས་བཙན་བཟུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་ཚོ་གི་ཐོག་ནས་བཤད་ན་ཨ་ནི་ཁོ་གཉིས་བར་གྱི་གནས་ཚུལ་གསར་ཤོས་ཅིག་ཨ་ནི་ཅིག་ཡུ་ཁུ་རེན་ཆ་མཚོན་ན་རྒྱལ་ཁ་ཆེ་ཤོས་འདྲ་ཅིག་ཐོབ་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་པུ་ཏིན་དང་ཨ་ནི་ཌོ་ནལ་ཊྲམ་ཕུ་གཉིས་ཐུག་ཚར་བའི་གི་རྗེས་དེ་ལ། ད་ཁོ་གཉིས་ཞོགས་པ་ཐུག་དེ་འདྲ་ཅིག་བཤད་གི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དགོང་དག་ཚེ་དེ་ལ་ཕྱི་ཟླ་8པའི་ཚེས་པ་15ཉིན་མོ་དེ་འདྲ་ལས་ཨ་ནི་ར་ཤི་ཡ་གི་ད་དྲག་རྒོལ་ཧ་ལས་པ་གི་འཕུར་གྲུ་གི་དྲག་རྒོལ་དང་འབར་མདེལ་དེ་འདྲ་གི་དྲག་རྒོལ་ཧ་ལས་པ་གི་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་འཕུར་གྲུ་དང་འབར་མདེལ་གྱིས་བྱས་ཡོད་པ་ཟེར་གི་རེད། འཕུར་གྲུ་བརྩིས་པ་ཡིན་ན་འཕུར་གྲུ་185ཙམ་དེ་འདྲ་བརྩི་གི་འདུག་ཨ་ནི་འབར་མདེལ་བརྩིས་པ་ཡིན་ན་འབར་མདེལ་དེ་འདྲའི་ཆེན་པོ་ཅིག་ཡོད་པ་བཤད་ཡོང་དུས། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཨི་སི་ཁན་ཌར་ཨེམ་མི་སའིལ་ལབ་ནས་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ཆེད་གཏོང་འཕུར་གྲུ་དང་འབར་མདེལ་བསྡོམས་པ་ཡིན་ན་ཨ་ནི་86ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་འཕུར་གྲུ་185ནང་ལོགས་ནས་61ཙམ་ཅིག་ཨ་ནི་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་གཏོར་རྒོལ་བཏང་ནས་ནུས་མེད་བཟོ་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་རྒྱབ་ས་དེ་ས་ཆ་ག་ན་རེད་ཟེར་ཡ་ཅིག་ཡོད་རེད་པ། དེ་ཡིན་ཙམ་པ་ད་ད་རེས་ར་ཤི་ཡ་གི་འཕུར་གྲུ་དང་འབར་མདེལ་གྱི་དྲག་རྒོལ་ཆེན་པོ་འདི་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་ས་ཆ་བཞི་ལ་དམིགས་ནས་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་འདུག་དེ་ས་ཆ་བཞི་འདྲ་ཡིན་ན་སུ་མི་གི་ས་ཁུལ་བྱས། དོ་ནེ་ཚི་གི་ས་ཁུལ་བྱས། དེ་ནས་དེ་བཞིན་གྱི་ད་ལྟ་འདི་ལབ་ཡ་ཅིག་འདུག་ཆེ་ནི་ཧིབ། ཆེ་ནི་ཧིབ་ལབ་ཡ་དེ་འདྲ་ཅིག་འདུག་དེ་བཞིན་གྱི་ཨ་ནི་ཌི་ནི་པྲོ་ལབ་ཡ་ས་ཆ་འདི་བཞི་གི་ས་ཁུལ་ལ་ཨ་ནི་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་འཕུར་གྲུ་ཡིན་ན་མང་ཆེ་བ་ཅིག་གཏོར་རྒོལ་གཏོང་ཚར་བ་རེད་དེ། ཡིན་པ་ཡིན་ན་མང་པོ་ཅིག་ད་གཏོར་རྒོལ་གཏོང་མ་ཐུབ་ཡ་ནུས་མེད་བཟོ་མ་ཐུབ་པ་གི་རྐྱེན་གྱིས་ཨ་ནི་ཅིག་ཡུ་ཁུ་རེན་གྱི་དཔོན་པ་དེ་འདྲ་ལ་རྒྱབ་རྒྱུ་དང་མི་སེར་ཡིན་ན་ད་གནོད་སྐྱོན་གཏོང་རྒྱུ་དང་གང་ལྟར་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་ལྷག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་གནས་ཚུལ་འདི་གཉིས་འདྲ་ཡིན་ན་པུ་ཏིན་དང་ཌོ་ནལ་ཊམ་ཕུ་གཉིས་མ་ཐུག་སྔོན་གྱི་གནས་ཚུལ་ གསར་ཤོས་དང་གལ་ཆེ་ཤོས་ཅན། ཁོ་གཉིས་ཐུག་ཚར་བའི་གི་རྗེས་ལ་བྲག་སྒོ་གསར་ཤོས་དང་བྲག་སྒོ་སྡུག་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་བརྒྱུད་རིམ་ལྟ་བ་རེད། ཁོ་གཉིས་ཐུག་འཕྲད་སྐབས་སུ་ལ་ད་ཅིག་དགེ་མཚན་ཆེ་བའི་གི་ཟེར་ན་རེད། ཡང་ན་ཕན་ནུས་ལྡན་པའི་གི་མཇུག་འབྲས་གང་ཡང་ཅིག་བྱུང་མེད་པ་དེ་གསལ་པོ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་རྒྱུ་དང་། ཁོ་གཉིས་ད་ལྟ་ཐུག་ཚར་བའི་གི་རྗེས་ད་ག་རང་ལ་ཉིན་མོ་དེ་ལ་ར་ཤི་ཡ་གི་བྲག་སྒོ་ཆེན་པོ་འདི་འདྲ་བཤད་རྒྱུ་གི་ཐོག་ནས་ཡིན་ན། ད་ཞི་འགྲིག་ཟེར་རྒྱུ་དེ་ཁ་ཙམ་འདྲ་ཅིག་རེད་མ་གཏོགས་པའི་གི་དོན་དངོས་ཐོག་ནས་མེད་པ། ཨ་ནི་ཅིག་ད་མུ་མཐུད་ནས་བཙན་རྒོལ་དང་དྲག་རྒོལ་དེ་འདྲ་གི་ཐོག་ནས་འགྲོ་རྒྱུ་ཡིན་པ་དེ་ད་ཤུགས་ཆེན་པོ་རྣམ་པ་འདྲ་མ་སོང་ན་མཚོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་དེ་འདྲའི་རྗེས་ཕྱོགས་གནས་ཚུལ་ཟེར་ན་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།